ད་རིང་ལ་དྭགས་ཞི་བའི་ཚལ་ཕོ་བྲང་གི་ཉེ་འཁྲིས་སུ་གསུང་ཆོས་ར་བའི་ནང་ལ་དཔལ་དུས་ཀྱི་འཁོར་ལོའི་གི་ཉིན་གྲངས་བཞི་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ཕྱི་ཟླ་7པའི་ཚེས་6ཉིན་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་སྲུང་བརྩིའི་མཛད་སྒོ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྔོན་འགྲོའི་གསུང་ཆོས་སྩལ་གནང་མཛད་རྒྱུ་ཡིན་པ་རེད་འདུག། དེ་ཡང་ད་རིང་སྔ་དྲོ་ཕྱག་ཚོད་8པའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་79ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དགའ་སྟོན་ཉིན། བཀའ་ཤག་ནས་བསྩལ་བའི་གསུང་བཤད་སྒྲོག་སྦྱང་གནང་བ་དང་། དེ་རྗེས་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཏམ་བཤད་སྒྲོག་སྦྱང་གནང་བ་དང་། ཆབས་ཅིག་ཁོང་ནས་རྒྱ་གར་གཞུང་མང་དང་ཇམ་མུ་དང་ཀ་ཤི་མིར་མངའ་སྡེ་དང་། ལྷག་པར་དུ་ང་ཚོའི་ཆོས་དང་རིག་གཞུང་གཅིག་མཚུངས་ཡིན་པས། ལ་དྭགས་སྣེ་ཁྲིད་དང་མི་མང་ཡོངས་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་མ་ཟད། ཁོང་ནས་ལ་དྭགས་མི་མང་དང་ལ་དྭགས་གནས་སྡོད་བོད་རིགས་བར་འབྲེལ་བ་དམ་ཟབ་དགོས་ཡ་དང་། ལ་དྭགས་སྣེ་ཁྲིད་ཚོས་ད་བར་བོད་མིར་གཟིགས་སྐྱོང་གནང་བར་ཐུགས་རྗེ་ཆེ་ཞུས་པ་དང་། མ་འོངས་པར་ཡང་གཟིགས་སྐྱོང་མུ་མཐུད་གནང་རྒྱུའི་འབོད་སྐུལ་ཞུས་གནང་སོང་། དེ་རྗེས་ལ་དྭགས་ཀྱི་ཁ་ཆེའི་འགོ་ཁྲིད་སྐུ་ཞབས་སའེ་ཧྥུ་དིན་མཆོག་དང་སྐུ་ཞབས་ཨ་ཤ་རབ་ཨ་ལི་མཆོག། དེ་བཞིན་ལ་དྭགས་མངའ་སྡེའི་གྲོང་གསེབ་ཡར་རྒྱས་བློན་ཆེན་སྐུ་ཞབས་ངག་དབང་རིག་འཛིན་ཇོ་ར་མཆོག་དང་། ལ་དྭགས་རི་ལྗོངས་ཡར་རྒྱས་ཚོགས་པའི་དབུ་འཛིན་སྐུ་ཞབས་རིག་འཛིན་དཔལ་འབར་མཆོག། དེ་བཞིན་ལ་དྭགས་དགོན་ཁག་ཚོགས་པའི་ཚོགས་གཙོ་དང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གྱི་གོ་སྒྲིག་ཚོགས་ཆུང་ཡིན་པ། དགེ་བཤེས་དཀོན་མཆོག་རྣམ་རྒྱལ་མཆོག་ནས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་དགའ་སྟོན་ལ་འཚམས་འདྲིའི་གསུང་བཤད་གནང་སོང་། དེ་ཡང་དགེ་བཤེས་དཀོན་མཆོག་རྣམ་རྒྱལ་མཆོག་ནས། ང་ཚོ་ལ་དྭགས་ཀྱི་མི་མང་ཚོས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བ་ཙམ་མིན་པར། གཙོ་ཆེ་ཤོས་༸གོང་ས་མཆོག་ནས་བསྩལ་བའི་བཀའ་སློབ་ལམ་སྟོན་རྣམས་ཚུལ་བཞིན་སྒྲུབ་དགོས་པ་དང་། ད་ལྟ་ལ་དྭགས་ནང་དུ་ཡོད་པའི་ཆོས་ལུགས་ཁག་གི་བར་མཐུན་སྒྲིལ་དང་འཆམ་མཐུན་ཡོད་པ་དེ་གཙོ་བོ་༸གོང་ས་མཆོག་ལ་དྭགས་ནང་ཞབས་སོར་ཡང་ཡང་འཁོད་པ་དང་། བཀའ་སློབ་ལམ་སྟོན་བསྩལ་གནང་བ་ལ་བརྟེན་ནས་ཡིན་སྐོར་ཁོང་ནས་གསུངས་དོན། ནང་པ་དང་ཕྱི་པ། ཁ་ཆེ། སྦལ་ཏི། ཡེ་ཤུ་ཚང་མ་ནང་གཅིག་གི་མི་ཙོགས་ཡོད་ཀ། དེ་ཡོད་ཚད་པོ་ཉེ་ས་མ་རག་སྐྱབས་མགོན་རིན་པོ་ཆེ་ཡང་ཡང་ཕེབས་ཏེ་བཀའ་སློབ། མཐའ་མཇུག་ཁོང་ནས་༸གོང་ས་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་། བོད་ལ་བདེན་པའི་ཉི་མ་ཤར་བ་དང་། བོད་ལ་མགྱོགས་ནས་མྱུར་དུ་རང་དབང་ཐོབ་པ་དང་། བོད་དོན་བདེན་མཐའ་གསལ་བའི་སྨོན་ལམ་ཞུས་གནང་སོང་། དེ་རྗེས་སྐུའི་འཁྲུངས་སྐར་གྱི་དགའ་སྟོན་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུངས་དོན། ལུས་པོ་དངོས་སུ་དེ་འཁོད་མེད་ན་ཡང་། ནང་བསམ་བློའི་ཐོག་ནས་གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་ལས་དང་སྨོན་ལམ་དད་པ་དང་དམ་ཚིག་འདི་ཡི་འདི་གི་ཕྱི་ལྟར་དུ་མངོན་གསལ་དོད་པོས་ད་ངའི་སྐྱེས་སྐར་ཅིག་དགའ་སྟོན་རུ་བྱ་ཆོག་གི་མ་རེད་དེ། ཡིན་ནའི་སེམས་ཀྱི་ནང་ལ་ཁྱེད་རང་ཚང་མ་ལོག་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་ཅིག་ད་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། ས་དེའི་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ལ་དྭགས་ཞི་བའི་ཚལ་ཕོ་བྲང་གི་ཉེ་འཁྲིས་སུ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།